འདི་ལས། དྲ་རྒྱའི་ནང་སློབ་སྦྱོང་ཚན་ཞིག་ཏུ་ཡོད་མཁན་ནི། དོན་གཉེར་ཅན་ནི་དེ་ནས་ཆོས་ཀྱི་གྲོགས་པོ་ལྷན་རྒྱས། དེ་ནས་ད་དེ་རིང་ང་དང་ནང་པའི་དགེ་སྒོའི་ནང་ཞུ་ཅེས་ཡིན་ནོག། ནང་པའི་དགེ་སྒོའི་ནང་ང་དང་དང་པ་ཅིག་བཞུགས་ཚར་དུས་ད་ལ། སྐྱབས་འགྲོའི་ངོ་བོ། སྐྱབས་འགྲོའི་རྒྱུ། དེ་ནས་སྐྱབས་འགྲོའི་སྐྱབས་སུ་འོས་པའི་རྒྱུ་མཚན། དེ་ནས་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་ཚུལ། དེ་ནས་སྐྱབས་སུ་འོས་པའི་རྒྱུ་མཚན། དེ་ནས་དེ་ཚང་མ་ཞུན་ཞུན་ཡ་དེ་ང་དང་ད་ཅི་ཡ་མེད། དེ་ནས་དཀོན་མཆོག་གསུམ་གྱི་སོ་སོའི་ཡོན་ཏན། སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན། དེ་ཚང་མ་ཞུས་ཚར་དེ་ན་ལ། ད་དེ་རིང་སྐྱབས་འགྲོའི་ཕན་ཡོན་ནི་སྐོར་ཅིག་བྱེད་ནོག་པ་ཧེ། ཕན་ཡོན་འདི་ལ་དེ་ན་བརྒྱད་ཡོད་ཀྱང་ནོག། ཕན་ཡོན་ནང་པ་སྡོམ་བརྩོན་སྡིག་ཟད་དང་། ངན་འགྲོར་མི་ལྟུང་གནོད་པས་མི་ཚུགས་ཤིང་། དོན་གྲུབ་བསོད་ནམས་སངས་རྒྱས་རྒྱ་ཆེར་རྒྱས་གསུངས་ཀ་ནང་བཞིན་ཡིན་ནོག། ཕན་ཡོན་པོ་བརྒྱད་ཡོད་དེ་བརྒྱད་པོ་ཡི་ཚིག་བཅད་པོ་ལ་གསུམ་ས་ལས་མ་བདེ་མོ་ནོག། ཕན་ཡོན་ནང་པ་སྡོམ་བརྩོན་སྡིག་ཟད་དང་། ངན་འགྲོར་མི་ལྟུང་གནོད་པས་མི་ཚུགས་ཤིང་། དོན་གྲུབ་བསོད་ནམས་སངས་རྒྱས་རྒྱ་ཆེར་རྒྱས་ཞུ་བ་ཤོ་ལོ་ཀ་པོ་གཅིག་མ་ནི་མི་འདུག་སྟེ་འོ་ལོ་ཨ་ཟུ་མ་མཛད། ཕན་ཡོན་ཅི་ཡོད་ཀྱག་ཟེར་ན་ནང་པ་སངས་རྒྱས་པའི་གྲས་སུ་ཆུད་པ་ཟེར་ནོག། འོ་ད་སྐྱབས་འགྲོ་རང་རྒྱུད་ལ་ཡོད་ན་ང་དང་ནང་པ་གྱུར་ར་ནོག། སྐྱབས་འགྲོ་རང་རྒྱུད་ལ་མེད་ན་འོ་ད་ང་དང་ཕྱི་ཐོན་པའི་ག་བཞུགས་ཏེ་ཡོད་འགྲོ། ཡ་དེ་ནི་ང་དང་མིང་ང་དོན་གྲུབ་དང་བཀྲ་ཤིས་དང་སྒྲོལ་མ་དང་རིག་འཛིན་ཟེར་ར་འགྲོ། ཡ་དེ་མ་ལག་པ་མ་ནི་ཐུགས་རྗེ་ཆེན་པོ་སྐོར་ནས་བཅུག་སྟེ་ཡོད་འགྲོ། ནང་པ་གྱུར་ར་མ་ནོག་མོལ་ཏེ་ནོག། འོ་ཡ་སྐྱབས་འགྲོ་མེད་ན་སྐྱབས་འགྲོ་ནི་གྱུར་ར་འོ་ད་ནང་པ་སངས་རྒྱས་པའི་གྲས་སུ་ཆུད་པ་དེ་སོང་པ་སང་སྐྱབས་འགྲོ་ནང་པའི་དགེ་སྒོ་ཞུ་བྱེད་དོན་དང་པོ་དེ་འདུག་བ། དེ་ནི་ནང་པ་ཟེར་གམ་སྡོམ་བརྩོན་ཟེར་ན་ང་དང་སྡོམ་པ་ཡོད་ཀྱང་ནོག་ཧ་ལ། ད་ཁྱིམ་པའི་སྡོམ་པ་དང་རབ་བྱུང་གི་སྡོམ་པ་ཟེར་ན། ཁྱིམ་པའི་སྡོམ་པའི་ནང་ང་དང་ཡོད་ནོག་རྒྱུ། བསྙེན་གནས་ཀྱི་སྡོམ་པ། ཡ་རྒྱུ་ཡ་དེ་ནི་ང་དང་དགེ་བསྙེན་ཕ་མའི་སྡོམ་པ་དེ་ཁྱིམ་པའི་སྡོམ་པ་ཡིན་ནོག། དེའི་ཕྱིར་ང་དང་དགེ་ཚུལ་ཕ་མའི་སྡོམ་པ། དེའི་ཕྱིར་ནི་བར་མ་རབ་བྱུང་གི་སྡོམ་པ། དེའི་ཕྱིར་ནི་དགེ་སློང་ཕ་མའི་སྡོམ་པ། འོ་དེ་ཚང་མ་རྟིང་མ་ཚང་མ་དེ་ནི་རྟིང་མ་དྲུག་པོ་དེ་ནི་རབ་བྱུང་གི་ཕྱོགས་ཀྱི་སྡོམ་པ་ཡིན་ནོག། དེའི་ཕྱིར་ད་རུང་དེ་ག་ནར་མ་ང་དང་བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ། དེ་སྡོམ་པ་ཅི་ཞིག་ཞུས་ན་ཡང་སྐྱབས་འགྲོ་རང་རྒྱུད་ལ་མེད་ན་དེ་སྡོམ་པ་ཐོབ་པ་མི་ནོག་མོལ་ཏེ་ནོག། སོང་པ་སང་དེ་ནི་སྡོམ་པ་ག་ཟུག་ཞིག་ཞུས་ནའང་དེ་ཞུ་བྱེད་ལ་ངོ་མ་རང་རྒྱུད་ལ་སྐྱབས་འགྲོ་ཡོང་དགོས་ས་ནོག། སོང་པ་སྡོམ་པ་ཚང་མ་སྐྱེ་བའི་རྟེན་དུ་གྱུར་པ། ད་སྐྱབས་འགྲོ་ཡོད་ན་ང་དང་སྡོམ་པ་ག་ཟུག་ཞིག་ཞུས་ནའང་། ཡ་ཅི་ཡ། བསྙེན་གནས་ཀྱི་སྡོམ་པ་ཞུ། ཡ་དེ་ནི་ང་དང་དགེ་བསྙེན་ཕ་མའི་སྡོམ་པ་ཞུ། ཡ་དེ་ནི་དགེ་ཚུལ་གྱི་སྡོམ་པ་ཞུ། དགེ་སློང་གི་སྡོམ་པ་ཞུ། ཡ་ཅི་ཞུས་ན་དེ་ཐོབ་པ་ནོག། དེ་འདི་སྐྱབས་འགྲོ་རང་རྒྱུད་ལ་མེད་ན་དེ་ཐོབ་པ་མ་ནོག། དེ་ཚང་མ་སྡོམ་པ་ཐམས་ཅད་སྐྱེ་བའི་རྟེན་དུ་གྱུར་པ། འོ་ཡ། ཕན་ཡོན་ནང་པ་སྡོམ་བརྩོན་སྡིག་ཟད་ཟེར་ན། དེ་ནི་སྔར་བསགས་པའི་སྡིག་པ་ཀུན་སྲབ་ཅིང་ཟད་དོ། ད་སྐྱེ་བ་ང་དང་སྐྱེ་བ་ཐོག་མ་མེད་ཀྱག་པ་ནམ་ནས་ཕར་ལ་ཡོངས། དེ་སྐྱེ་བའི་རིང་ང་དང་ཅི་ཅི་མི་དགེ་བའི་སྡིག་པ་ལ་བསགས་དུས་ང་དང་ཅི་རྒྱུ་ཤོད། སོང་པ་སང་དེ་ཚང་མ་དང་ད་སྙིང་ཁོང་རུས་པའི་གཏིང་ནས་སྐྱབས་འགྲོ་བཅོ་ན་ག་ཏོ་དེ་ཀུན་ཀུ་ལེ་ཀུ་ལེ་ཟད་དེ་མེད་མཁན་ཆ་ནོག་གསུངས་ཏེ་ནོག། འདུག་བ། སྔར་བསགས་པའི་སྡིག་པ་ཀུན་སྲབ་ཅིང་ཟད་པ། སྲབ་མོ་སོང་སྟེ་སྲབ་ཅིང་ད་ཀོ་ཞིག་ཡིན་ན་ཞག་དང་མགོ་ནས་འདུག་ན་ཀོ་སྲབ་པ་སྲབ་པ་སྲབ་པ་སོང་སྟེ་བན་ཅེ་ཟད་དེ་མེད་མཁན་ཆ་ནོག་པ། དེ་ཚོ་བ་སྡིག་པ་མ་ཆེན་མོ་ཞིག་བཅོས་ཏེ་ཡོད་ན་ཡང་དེ་ནི་སྙིང་ཁོང་རུས་པའི་གཏིང་ནས་སྐྱབས་འགྲོ་བྱེད་པ་ཀོ་ཉུང་བ་ཉུང་བ་ཉུང་བ་སོང་བན་ཅེ་དེ་སྐྱེ་བ་མེད་མཁན་ཆ་ནོག་འོ་ཞུས་ཏེ་ནོག། སྡིག་པ་འོ་ཡ་ཟད་པ། དེ་ནས་ཕན་ཡོན་ནང་པ་སྡོམ་བརྩོན་སྡིག་ཟད་དང་། ངན་འགྲོར་མི་ལྟུང་ཟེར་ཏེ་སྐྱེ་བ་ཕྱི་མ་ང་དང་སྐྱེ་བ་པོ་ལ་འགྲོ་བ་པོ་ལ་ངན་འགྲོ་དང་བདེ་འགྲོ་གཉིས་ཡོད་ད་ལ། དམྱལ་བ་ཡི་དྭགས་དུད་འགྲོ་ཚང་ཀ་ལ་ཅི་ཟེར་ངན་འགྲོ། དུར་ག་ཏི། ལྷ་མི་ལྷ་མ་ཡིན་ཚང་ཀ་ལ་བདེ་འགྲོ་སུ་ག་ཏི། འོ་ད་ང་དང་སྐྱབས་འགྲོ་རྣམ་དག་བྱས་ན་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་མི་ནོག་མོལ་ཏེ་ནོག། མི་སྐྱེ་མོལ་ཏེ་ནོག། སྐྱོད་པ་སང་འོ་ཡ་ཕྱི་མ་ངན་སོང་དུ་མི་ལྟུང་ཟེར། ངན་འགྲོར་མི་ལྟུང་ཟེར་འདུག་བ་ལེ། འོ་ཡ་ལྟུང་ཟེར་བུད་ཆད་ལ་ཟེར་ནོག། འོ་ཡ་ཕྱི་ན་བུ་རི་ནས་བུད་ཐུག་ལ་བུད་ཆད་པ་ལྟུང་ལྟུང་ཟེར་ནོག། མི་ལྟུང་ཟེར། འོ་ཡ་གནོད་པས་མི་ཚུགས་ཤིང་ཟེར་ན་ད་རང་སྙིང་ཁོང་རུས་པའི་གཏིང་ང་དང་སྐྱབས་འགྲོ་བྱས་ན་མི་དང་མི་མ་ཡིན་སུ་ཞིག་གནོད་པ་སྐྱེལ་ན་གནོད་པ་ང་དང་ཅང་བཅོ་ཉན་མེད་ནོག། ཁྱེད་ས་ར་དེ་པ་མ་ནི་སྐྱབས་འགྲོ་སྙིང་ཐག་པ་ནས་བཅོ་ན་ག་ཏོ་ང་དང་ས་ནས་མུ་འདི་གང་བྱས་དོན་བྱས་སྦྲུལ་ནང་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ང་དང་ལོ་ས་དེ་བྱས་བཅོ་ན་ག་ཏོ་གདོན་བགེགས་འདྲེ་བའི་བླ་ན་ཡི་ཐུག་ན་ཅང་བཅོ་ཉན་མེད་ནོག། དེ་སོང་པ་སང་འོ་ད་དེ་བོ་ནི་གནོད་པ་བཅོ་ཉན་མི་ནོག་ཟེར་ན་སྐྱབས་འགྲོ་རང་རྒྱུད་ལ་ཡོད་ན་ད་དེ་དང་རྒྱལ་པོ་ཡོད་པ་ཤ་རེ་ཤ་ནོག་པ་ཡི་ད་སང་ད་མདོར་བསྡུས་བཅོས་ཏེ་ག་ཞུས་ཏེ་ནོག། ང་དང་སེམས་ན་ངེས་ཤུགས་བྱེད་ཕི། ཡ་ཞུ་མི་དང་མི་མ་ཡིན་གྱི་གནོད་པ། མི་ཡི་གནོད་པ་ལ་མི་མ་ཡིན་གྱི་གནོད་པ་གཉིས་ཡོད་ནོག་པ། མི་ཡི་གནོད་པ་ཅི་ནོག་ཟེར་ན་ད་རང་ན་མི་མཐུན་མཁན་ཅིག་ཡོད་ན་ད་ཤིང་ངེ་རྐུན་མ་ངེ་ཐ་ཁེ་དགོས་ན་གཉིས་སྟན་བསམ་དུས་བསམ་པ་ངན་པའི་བསམ་དུས་ཡོད་ན་ང་ད་བར་དཀོན་མཆོག་སྐྱབས་འགྲོ་རྣམ་དག་རྣམ་པར་དག་པ་ཞིག་བཅོ་ན་ག་ཏོ་ཁྱེད་དེ་བསམ་པ་གཞི་དེ་གོ་མེད་མཁན་ཆགས་ཚར། མགོ་ན་མི་ཕྲུག་ཅིག་བཏང་བཏང་གི་ཆོས་བཏང་བཏང་མེད་ནོག་ཅེས་ཟེར་ན་ང་དང་སྙིང་ཁུང་ནས་སྙིང་ཁུང་རུས་པའི་གཏིང་ཞབས་བྲོ་བྱེད་པ་དེ་བས་ཞབས་དེ་བྱས་ཀྱང་གལ་ཏེ་བསམ་པ་ངན་པོ་གཞི་དེ་མེད་མཁན་ཆ་ནོག་དེ་མིའི་གནོད་པ་ཟེར་ནོག་མི་མ་ཡིན་པའི་གནོད་པ་ཟེར་ན་ག་ཏོ་དེ་ན་འདྲེ་ཙོགས། ང་དང་ཏྲི་པོ་བཞུགས་ཅིག་ཏྲི་མོ་བཞུགས་ཅིག་འགོང་པོ་བཞུགས་འགོང་མོ་བཞུགས་ཅིག་མང་པོ་ཡོད་མིན་ན། འོ་དེ་ང་དང་ཅི་སོང་སྐྱབས་འགྲོ་མ་བྱེད་ཚུལ་དོན་དག་ནོག་སྐྱབས་འགྲོ་བྱོས་ན་སྐྱབས་འགྲོ་དེ་ཚུལ་བཞིན་དུ་ང་དང་ཧ་མ་གོ་བ་བྱས་པ་སང་དེ་དེ་དེ་འོ་ནས་ང་དང་གནོད་པ་འཇུག་ཨ་ནོག་ང་དང་སྙིང་ཁུང་རུས་པའི་གཏིང་ནས་ཤིག་དེ་དཀོན་མཆོག་སྐུའི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་སངས་རྒྱས་ཡོན་ཏན་ཆོས་ཀྱི་ཡོན་ཏན་དགེ་འདུན་གྱི་ཡོན་ཏན་མཁྱེན་ཏེ་སྐྱབས་འགྲོ་བྱོས་ན་ག་ཏོ་དེ་ཙོགས་ན་ཅི་ཡ་ཙམ། ཏྲི་པོ་ཏྲི་མོ་འགོང་པོ་འགོང་མོ་ཚང་མ་དང་གནོད་པ་བྱེད་ཐུབ་པ་མ་ནོག་དེ་བ་ཡང་རུང་ཡོད་ཀྱང་དེ་ཡོད་ན་སྟེང་ནས་ཞུ་ཅེས་ཟེར་ནོག་འོ་ཡ་མི་དང་མི་མ་ཡིན་པའི་གནོད་པས་མི་ཚུགས་པ་ཟེར། ངན་འགྲོར་མི་ལྟུང་གནོད་པས་མི་ཚུགས་ཤིང་ཟེར། ད་དོན་འགྲུབ་ཟེར་ན་ད་སྐྱབས་འགྲོ་རྣམ་དག་བྱ་ནི་མི་ཞིག་ཡིན་ན་རང་ཡང་ཆོས་དང་མཐུན་མཁན་ནི་བསམ་པ་བཟང་པོའི་དོན་དག་ཅི་ཞིག་ཡོད་དེ་ཚང་མ་འགྲུབ་སྟེ་འགྲུབ་སྟེ་ཤོག་དེ་བདེན་པ་འགྲུབ་འདུག་བ། ང་དང་ཀུན་སློང་པོ་བཟང་པོ་བསམ་པ་བཟང་པོའི་སྒོ་ནས་ང་དང་ཕྱག་ལས་ཤིག་སྤྱི་ཚོགས་ཕན་ཅེས་མི་མང་ཕན་ཅེས། དེ་ཚོའི་ཕྱག་ལས་ཤིག་མཛད་ན་རང་མི་ལ་འགྲུབ་སྟེ་འགྲུབ་སྟེ་ཁྱོང་ནོག་ཁོ་ཅང་ཅེས་བྱ་མོ་སོ་མ་རོ། ནག་པར་དུ་མང་པོའི་མཐོང་བ་མ་ནོག་ད་རང་དོན་རྐྱང་ག་བཅོས་ཅེས་སི་ཕིའ་ཅེས་བཅོས་ན་ག་ཏོ་དེ་ནི་མ་ཁག་པོ་དེ་འདི་མ་འགྲུབ་པ་མ་ནོག་འོ་སོང་པ་སང་དེ་ནི་ད་སྐྱབས་འགྲོའི་རྒྱ་ལ་བཅོས་ན་ག་ཏོ་འོ་ད་ཅི་བསམ་པའི་དོན་ཚང་མ་འགྲུབ་པ། འོ་ད་བསོད་ནམས་རྒྱ་ཆེན་པོ་གསོག་པ་ཟེར་དེ་ག་ན་མ་དེ་ང་དང་སངས་རྒྱས་སྲས་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་དགོས་ས་ནོག་འོ་ད་བསོད་ནམས་ཀྱི་ཚོགས་ཟེར་ན་ད་ཕྱག་ཕུལ་ཅེས་སྐོར་ར་སྐོར་ཅེས། ཡ་ཇུ་ཡ་མཎྜལ་ཕུལ་ཅེས་སྔོན་འགྲོ་བཏང་ཅེས་དེ་ཚང་མ་བསོད་ནམས་ཀྱི་ཚོགས་ནོག་ཡེ་ཤེས་ཀྱི་ཚོགས་ཞུ་ན་མཉམ་པོ་སྟོང་པ་ཉིད་སྒོམ་ཅེས་མི་རྟག་པ་སྒོམ་ཅེས་བདག་མེད་པ་སྒོམ་ཅེས་འོ་ཚང་མ་ཡེ་ཤེས་ཀྱི་ཚོགས་བཟང་པོ་དང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཐུབ་པ་ནོག་དེ་ནས་མཇུག་པོ་ལ་དོན་གྲུབ་བསོད་ནམས་སངས་རྒྱས་ཟེར་ན་ག་ཏོ་དེ་ནས་མང་པོ་མ་དགོས་ར་སངས་རྒྱས་ས་ནོག་ཟེར་ནོག་སྐྱབས་འགྲོ་རྣམ་དག་བྱ་ནི་མི་ཞིག་ཡིན་ན་དེ་ནས་ལོ་མང་པོ་ལོ་དང་ཟླ་བ་མང་པོ་མ་དགོས་ར་མགྱོགས་པ་སངས་རྒྱས་གོ་འཕང་ཐོབ་པ་ནོག་ཞུ་ཟེར་ནོག་ཨ་ཡ་རིང་པོ་མ་ཐོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་འོ་དེ་བརྒྱད་པོ་དེ་སྐྱབས་འགྲོའི་ཕན་ཡོན་བརྒྱད་དེ་དེ་ནོག་ད་ལྟ་ལིང་བསྡུས་བསྡུས་བྱས་ཏེ་ཞུས་ཟེར་ནོག་ད་ཐོ་རེ་དེའི་འགྲེལ་པ་ཙམ་ཡང་རྒྱས་པ་ང་དང་ཞུ་བྱས་ཟེར་ནོག་དེ་རིང་སན་ཀ་ནང་རྒྱལ་དེ་བ་ཐུགས་བ་བར་མཛད། དེ་ནས་ཐུགས་རྗེ་མཛད་དེ་ཤོ་ལོ་ཀ་གཅིག་པོ་ལོ་ཟིན་ན་ནི་ཨི་ཟུག་ཐ་ཅལ་ཅང་མ་བཤད། ཕན་ཡོན་ནང་པ་སྡོམ་བརྟན་སྡིག་ཟད་དང་། ངན་འགྲོར་མི་ལྟུང་གནོད་པས་མི་ཚུགས་ཤིང་། དོན་གྲུབ་བསོད་ནམས་སངས་རྒྱས་དགྱེས་བྱེད་བརྒྱད་ཟེར་ན་ཤོ་ལོ་ཀ་ཟེར་ན་རྐང་པ་གསུམ་མ་ནི་མི་འདུག་བ། ཤོ་ལོ་ཀ་གཅིག་མི་འདུག་བ། འོ་དེ་ལན་གྱི་ཐུགས་ལ་བོར་ར་མཛད། དེ་ནས་ང་དང་ཡིན་ན་སེམས་བསྐྱེད་ཚོགས་པའི་ནང་སློབ་སྦྱོང་མཛད་དང་འདི་ར་མ་སང་འཚང་ཁ་ཞིག་འཚང་ཁ་འདུག་མང་པོ། ད་ང་དང་ད་ས་ཚུགས་པ་སྡེ་ཚན་23པ་མ་ནི་མེད་པིན། ད་23པ་འགོ་ཟུག་ཚར་ཏོག་སྐྱོད་པ་སང་ད་དེའི་དོན་དག་པོ་ཡིན་ན་པོ་དེ་ང་དང་སློབ་སྦྱོང་ཚར་ཀ་ནས་མཁས་པ་བོ་ནས་རྒྱལ་ལ་བཅོས་ཏེ་གསུང་ཅེས་དང་། དེ་ནས་རྒན་བཟང་པོ་ལས་གྲ་སྒྲིག་རྒྱལ་ལ་མཛད་ཅེས་དང་། དེ་ན་ཙོགས་ལ་དེ་ནས་རྒན་ཅིག་དཀོན་མཆོག་བསམ་གྲུབ་ལས་ང་དང་སྤྱོད་འཇུག་གི་འདེམས་མོ་མཛད་དེ་ཁྲིད་ཅེས་དང་། དེ་ནས་རྒན་རྒྱ་མཚོ་ལས་དེ་ང་དང་བོད་ཡིག་བདེ་མོ་བཅོས་ཏེ་པ་གསལ་པོ་བཅོས་ཏེ་ལབ་ཅེས་ཏེ་འོ་ནི་ཅིག་བཞག་སྟེ་ད་ཡིན་ན་པ་ཐུགས་ཁ་ནེམ་མཁན་མ་མང་པོ་ཡོང་འདུག་དེ་ངེད་ཅག་ཚང་མ་དེ་ད་རུང་ཡིན་ན་ཡང་རྒྱུས་མེད་མཁན་ཏེ་འོ་ནི་ཡིན་ན་དེ་ནས་རང་དེ་ནས་ཁ་པར་སྤོ་སྐྱེལ་ཁ་པར་རེ་ཨང་གྲངས་གསལ་བཅུག་མཛད། དེ་ནས་སློབ་སྦྱོང་མཛད་བཅུག་ཀྱང་སློབ་སྦྱོང་ཡིན་པ་ཧེ། ཡང་ང་དང་ཀྱང་ཡིན་ན་ང་དང་ཆོས་བཤད་ཙོགས་ཤིག་ཡིན་ན་ས་ལ་མ་རོགས་ནམ་སང་ལ་ཡིན་ན་སློབ་སྦྱོང་ག་ཟུག་ཤེས་ལྟོས་ལྟ་ནོག་སུ་རྒན་གྱིས་གསུང་བ་མཛད་ནང་ཉི་ཞག་གུན་ལ་དེ་སློབ་སྦྱོང་ག་ཟུག་ཐོབ་པ་ལྟོས་ལྟ་ནོག་མ་གཏོགས་ཤིག་ད་ལྟ་ལྟོས་བཤད་དེ་ཧ་གོ་ན་གོ་མ་གོ་ན་མ་གོ་ཕངས་སུ་བོར་བ་བོར་བ་མེད་ནོག་འོ་དེ་སྐྱོད་པ་སང་དེ་བདེན་པ་དེ་ནས་ལག་སེ་ཀ་ལུས་ཟིན་ན་ལུས་རྩོམ་ཟིན་ན་རྩོམ་ལྡེ་མིག་གི་ཕུལ་ཏེ་ཡོད། ཨ་ཧ་ཀ་ཟུག་སྐྱིད་པོ་སེམས་བསྐྱེད་ཚོགས་པའི་མཛད་རིམ། སྡེ་ཚན་23པའི་ནང་ད་ནི་འཚང་ཁ་ཞིག་ཞིག་ཡིན། ད་འདི་མ་རག་པ་མི་རག་ཀ་ཟུག་སྐྱིད་པོ་སེམས་བསྐྱེད་ཚོགས་པའི་མཛད་རིམ་རྒྱ་ལ་ཡོད་པ་སང་ད་སྡེ་ཚན་22མ་ས་3པའི་ནང་སླེབས་ཡོད་ནོག་དེ་ནས་ད་ནི་འཚང་ཁ་ཞིག་ཞིག་ད་དེ་ན་པད་མ་ཕེབས་མཁན་མང་པོ་འདུག་ཙང་སྐྱོད་ཅིག་མི་མང་ལྷན་རྒྱས་ཡོན་ཏན་ནོར་བུའི་གླིང་དུ། རང་གི་སྤོ་སྐྱེལ་ནང་ལ་ད་ནི་ལ་བར་གཟིགས་ཡང་དེ་སྐྱོད་དེ་ཐག་རིང་ཤུ་ཅེ་མེད་ཀ་ནོག་རང་གི་མོ་བལ་མདུན་ལ་སྐྱོད་དེ་སྤོ་སྐྱེལ་ཁ་པར་མདུན་ལ་སྐྱོད་དེ་དེ་ན་ལ་བར་གཟིགས་ཡང་ཅི་ཅི་དེ་ནི་སེམས་བསྐྱེད་ཚོགས་པའི་མཛད་རིམ་ཀུན་ཡོང་འདུག་དེ་དེ་ཀུན་ལ་སྣང་རྟགས་ཟ་དེ་ཀུན་ལ་དོ་སྣང་ཟ་དེ་ཀུན་ལ་སློབ་སྦྱོང་ཟ་ན་ཨ་ཧ་ཇི་ནི་མེ་མ་ཟ་ཧེ་ན་ཨ་ཇུ་ཐུགས་རྗེ་ཆེ།